ང་ཚོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་བླ་མ་དཔེ་མི་སྲིད་ཀྱི་བསམ་གྱིས་མི་ཁྱབ་པ་ཅིག་ཡོད་བ། འོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་སྐུ་མདུན་ལ་ཡང་ནམ་རྒྱུན་དུས་རྒྱུན་དུ་ནས་ད་གསུང་ཆོས་ཞུས་འདུག་ཞེས་བྱས་བསྡད་ཞུ་མཁན་གྱི་ནོར་བུ་གླིང་གི་གད་པ་ཅིག་འོ་དེ་ལ་ནོར་བུ་གླིང་གི་སུ་ཀུ་རེད། ད་ཅིག་ནོར་བུ་གླིང་གི་སྔོན་མ་སྤྱི་ཚོགས་རྙིང་པའི་སྒང་ལ་གད་པ་ཟེར་མཁན་ཅིག་ཡོད་རེད་བ། རྩེའི་གད་པ་ཟེར་འདྲ་དང་ནོར་བུ་གླིང་གི་གད་པ་ཟེར་འདྲ་ད་གལ་ཆེ་གཉིས་རེད། འོ་འདྲ་ཞིག་རེད། འདི་ཕྱི་ནས་སྐྱབས་རྗེ་རིན་པོ་ཆེ་ལ་དད་པ་ཡི་ཆེན་པོ་བྱས་དཔེ་མི་སྲིད་པའི་ཅིག་ད་ཁ་འདོན་དགེ་སྦྱོར་དེ་ཚོ་ཡག་པོ་བྱས་ཡག་པོ་ཞེ་པོ་ཅིག་ཡོད་རྒྱུ་ཞིག་རེད། ད་དེ་ཨ་ནི་གཤིས་ཀ་ལ་ང་བསམ་བློ་རེ་ཞིག་ཡག་པོ་ཞིག་མ་བྱུང་བ་མེད་འགྲོ། དེ་འདྲ་གི་རྐྱེན་བྱས་རྗེས། གཞུག་གུ་དེ་ནོར་བུ་གླིང་གི་དེའི་ཕར་ཕྱོགས་དེ་ད་ལྟ་ལྷ་ལུང་ཟེར་འདུག་བ། དེའི་ཁ་ཐུག་དེ་ནས་ཨ་ནི་རྒྱལ་པོ་ཅིག་གིས་ཉར་འདུག་བ། འོ་དེ་ཤི་བྱས་བསྡད་ཞུ་ད་ད་དེ་འདྲ་གི་རྒྱལ་པོ་ཅིག་གིས་ཕར་ཉར་བསྡད་པ་རེད་ད། དེ་ཉར་དུས་འདུག་བ་ད་ཅིག་གང་འཚམ་ཅིག་ནས་དེ་མཐོང་དཔེ་གི་བཟོ་ཞིག་ཉིན་མོ་ཅིག་ནོར་བུ་གླིང་གི་ནང་ལ་ཡང་སྐྱབས་རྗེ་རིན་པོ་ཆེ་གི་དཔེ་ཁྲིད་ཞིག་ན་ཅིག་གསུང་ཆོས་གནང་དུས་འདུག་བ། མི་གཅིག་ལ་མཐོང་དཔེ་བརྒྱབ་བྱས་པའི་ཐོབ་རྒྱག་ཁ་ཆ་ལ་ཅིག་མཐོང་དཔེ་བརྒྱབ་བྱས་ཨ་ནི་ང་དཔེ་འོ་དེ་ཡིན་ད་དཔེ་ཐུགས་རྗེས་གཟིགས་པས་ང་སྐྱབས་རོགས་གནང་། ཨ་ནི་དེ་ད་དེ་ཅིག་དཔེ་ཅིག་དཀའ་ངལ་ཡོད་ཡོད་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 སྡུག་སྡུག་ད་ད་ཅིག་བཤད་དུས་སྐྱབས་རྗེ་རིན་པོ་ཆེ་སྤྱན་ཆབ་གཟིགས་དགོས་དེ་འདྲ་འདུག་ཁོ་དཀའ་ངལ་བཤད་འདུག་ག་སྐྱབས་རྗེ་རིན་པོ་ཆེ་ཨ་ལས་གསུང་ཆོས་པ་མཚམས་བཞག་བྱས་དཔེ་ཅིག་གཟན་དབུ་བཏུམ་བྱས་དཔེ་བཤུམ་བྱས་བཞུགས་དགོས་འདྲ་ཁོ་དེ་འདྲས་ཀྱི་དཔེ་དཀའ་ངལ་འདུག་བཤད་ནས་འོ་དེ་འདྲ་ཡང་ཞུས་འདུག་ག་སྐྱབས་རྗེ་རིན་པོ་ཆེ་ད་ག་འདྲ་ཡིན་པ་ཟེར་ལབ་དུས་ད་ཨ་ནི་ང་འོ་གཤིས་ཀ་ལ་ག་ད་ད་འདི་བྱས་འདུག་ག་ཁོ་རས་ནམ་རྒྱུན་རྟག་པར་བཞིན་ཅིག་རྩ་ཆེན་པོ་བརྩི་ས་རེད་ཅིག་གི་ཆུ་བའི་སོ་ཞིག་བལྟས་ཟེར་ཞིག་ཡོང་མེད་འགྲོ་འདི་བྱས་ས་རེད། འདི་གཤིས་ཀ་ལ་ག་ཡ། ཁོ་རང་ཅིག་ད་ཞེ་པོ་ཅིག་ནང་ད་རེ་བ་མེད་པ་ད་འདིར་ཆགས་བསྡད་པའི་ཁུ་ཐུག་ལས་ད་ཁོ་རང་གི་སྤུ་གུ་ད་དེ་གས་ཀྱི་བླ་མ་འདི་འདྲ་ལ་ཕུལ། ཨ་ནི་སྐྱབས་རྗེ་རིན་པོ་ཆེ་ད་དུ་བ་རྩ་ཆེ་བའི་སྐྱེས་བུ་དམ་པ་དེ་ད་དེ་ད་ཞེ་པོ་ཅིག་རེད་བ། སྐྱེས་བུ་དམ་པ་དངོས་གནས་པའི་བརྒྱ་ཕྲག་མང་པོ་བསྟེན་རྒྱུ་ད་དེ་འདྲ་ཅིག་ལ་ཕུལ་གི་ཡིན་ཟེར་ལབ་དུས་ད་དེ་མ་ཕུལ་ང་གོ་བའི་ཞིག་འདི་སེམས་ནད་སོང་ཞིག་དེ་ཟེར་ལངས་འདུག་ག་ཨ་ནི་འོ་དེ་འདྲས་ཀྱི་རྐྱེན་བྱས་བྱས་ཨ་ནི་ཅིག་ཁྱད་མཚར་ཅིག་ལ་སྐྱེས་སོང་ལ་རེད། ཞེས་ནམ་རྒྱུན་བྱས་ན་ཁ་འདོན་དགེ་སྦྱོར་དང་དུ་བ་བྱས་ན་ཕལ་ཆེར་སྐྱེ་ཐུབ་ཡ་མེད་དུ་ཡོག་སོ་ཞིག་རེད་འདུག་ག་སྐྱབས་རྗེ་རིན་པོ་ཆེ་གིས་ད་ག་གེ་བྱིང་མ་རེད། ཨ་ནི་སང་ཉིན་ཁྱེད་རང་མི་ཤི་རྒྱུ་ནི་མ་བཞུགས་པ་བྱས་བྱས་ཁྱོད་རང་རང་པའི་གཟུགས་པོ་རང་བསྟན་བྱས་ཡར་ཤོག་ཨ། ངས་འདི་བྱེད་དགོས་ཨ་འདི་གའི་ཕར་བརླག་དགོས་ཨ་ངས་ཁྱོད་རང་ལམ་ཁ་བསྟན་དགོས་ཞེས་ནས་འོ་དེར་སོང་དེ་སྐྱག་རྫུན་རྒྱུན་ནས་མ་བཏང་55ཁོ་ཚ་ག་ད་ཡོད་རེད་བ། ད་སྐྱབས་རྗེ་རིན་པོ་ཆེ་དཔེ་ང་ཚོ་ཐག་ཉེ་བོ་ཞེ་པོ་ཅིག་ཡིན་པ། འོ་སྐྱབས་རྗེ་རིན་པོ་ཆེ་སང་ཉིན་ཤོག་ཨ་ནི་ངས་ཅིག་ཟུར་དེ་འདྲའི་ངོ་དེ་འདྲ་བྱེད་དགོས་ཨ་ནི་ཁྱོད་རང་ཚུར་ཤོག་ཨ། ད་ཁོས་ཨང་དང་པོ་སྡུག་གས་ག་རེ་སྐྱེ་དགོས་ཟེར་དུས་ང་དཔེ་རྒྱུན་ནས་ལྟོགས་པ་ཁོ་ར་བསྟན་ད་ག་ན་ཤི་ནས་ལོ་3ཙམ་ཞིག་འགྲོ་གི་འདུག་ག་ལོ་3བར་དུ་ལ་ཡ་ལྟོ་ཆུ་ཐིགས་ཤིག་རག་མ་སོང་། ལྟོགས་རྐྱང་ཡིན་ཟེར་ནས་འོ་འདྲ་ཟེར་གྱི་ཡོད་ད། སྐྱབས་རྗེ་རིན་པོ་ཆེ་ཐུགས་རྗེས་གཟིགས་པས་ང་ཟུར་ཅིག་ངོ་རོགས་ཞེས། ད་མཆོད་མེ་བཀར་ཞུ་རོགས། སྐྱབས་རྗེ་རིན་པོ་ཆེ་གཟིམ་ཆུང་ནང་ལ་ཡང་མཆོད་མེ་བཀར་དེ་འདྲ་ཞིག་ཏུ་མཆོད་མེའི་འོད་ལ་ཡང་རྒྱུན་ནས་ཡང་ཡོང་ནུས་མི་འདུག་ག་དཔེ་དེ་ཅིག་ད་ཞེད་ནས་རྒྱུན་ནས་ཡོང་མི་ནུས་པ། སྐྱབས་རྗེ་རིན་པོ་ཆེ་ད་མཆོད་མེ་དེ་གའི་ཕར་དྲོངས་ཤོག་ཟེར་མཆོད་མེ་དེ་གའི་ཕར་དྲོངས། དོན་དུ་དེ་མི་རེ་གཅིག་ལ་ཚུར་ཅིག་བཞུགས་བཅུག་པའི་སོ་བྱས་བྱས། དོན་དུ་ཟུར་དངོས་ཟུར་གྱི་ཅིག་རྩམ་པ་མེ་དྲག་ལས་ཤིག་ཡོད་དོ་དེ་ཁོ་རའི་མི་དེ་སྣ་ཁུང་འོག་ལ་ཡང་ཁྱེར་དུས་ད་ཤའུ་དཔེ་སྒམ་བྱས་དཔེ་ཧ་ད་ཧ་བྱས་ནས་དཔེ་སྒམ་ནས་ཤིའུ་དེ་བྱས་འདུག་ག་དོན་དུ་མ་ཅིག་གྲོད་ཁོག་དེ་མ་རྒྱག་པའི་སོ་ཕྱི་མ་ལྷོད་ལྷོད་བྱས་ཏེ་ཤོག་གི་འདུག་སྐྱབས་རྗེ་རིན་པོ་ཆེ་ཕར་བཀའ་འདྲི་གནང་འདུག་ག་ད་ཁྱོད་རང་ག་འདྲ་ཡིན་པ་ག་བ་བསྡད་ཤོག་ག་འདྲ་ཡིན་པ་ཟེར། ཨ་ནི་ཁོས་དཔེ་པུས་མོ་བཙུགས་ནས་ངུས་ནས་ཨ་ནི་དཔེ་ཡར་ཞུས་བྱས་ང་ཨ་ནི་འདྲ་ཟེར་ལྷ་ལུས་འདུག་ཨ་ཅེ་རྒྱལ་པོ་ཅིག་ཨ་ནི་འདྲ་ཞིག་ན་ང་ར་ད་ཡི་དྭགས་རེད་ཤག་ཟེར་ཡི་དྭགས་ལ་སྐྱེས་དུས་ད་ད་ཐབས་ཤེས་རྒྱུན་ནས་མི་འདུག་ཟེར་ནས། སྐྱབས་རྗེ་རིན་པོ་ཆེ་སྔོན་མ་ཁྱོད་རང་གསུང་ཆོས་ཞུ་དུས་ཨ་འདྲ་འདྲ་ཡིན་པ་བསམ་བློ་ཨ་འདྲ་འདྲ་གཏོང་དགོས་ཀྱི་ཡོད་པ། ཨ་ནི་མི་ཚེ་བའི་ཁ་འདོན་དགེ་སྦྱོར་བྱེད་ཨ་འདྲ་འདྲ་ཡོད་པ་ད་ཨ་འདྲ་བསམ་བློ་གཏོང་ཤོག་ཨ་ཟེར། ཨ་ནི་སྐྱབས་རྗེ་རིན་པོ་ཆེ་ཡང་བླ་མ་དཔེ་མི་སྲིད་ཀྱི་བསམ་གྱིས་མི་ཁྱབ་པ་རེད། ཁོ་རའི་སྐྱེ་བ་སྔ་མ་ལ་ཡག་པོ་ཞེ་དྲག་བྱེད་མྱོང་ཡོད་ཙང་དེ་འདྲ་གི་རྣམ་སྨིན་གྱི་སྟོབས་ཀྱིས་ཁོ་ཡི་དྭགས་ནས་ཚུར་སྐྱེ་བ་འཕོས་རྗེས་དེ་ལྷ་སའི་དུ་ཨ་དེ་དུད་ཚང་གཅིག་གི་ལ་ཡ་སྤུ་གུ་གཅིག་ལ་ཡ་ཚུར་མི་ལུས་ལ་ཚུར་བཟོས་འདུག་ག་ད་བླ་མ་དཔེ་མི་སྲིད་ཞིག་ཐུག་པ་ཅིག་དང་སོ་སོ་ལ་ཡ་ཁ་འདོན་དགེ་སྦྱོར་བྱེད་དེ་འདྲ་བཟོ་དེ་ཡོད་པ་ཡིན་ན་བཟོ་རྒྱུ་ཡོད་ད། ད་དེ་འདྲ་མེད་ན་སེམས་ཐག་རེད། ཅེས་བཟོ་ཡ་ཡོད་མ་རེད། ད་སྡོད་རྒྱུ་རེད། ད་གལ་མེད་པ། ཅེས་ག་གལ་ཆེ་མེད་པ་སྡོད་རྒྱུ་རེད་ད། འོ་མཆོད་མེའི་འོད་ལ་ཡང་ཞེད་སྣང་ཞེ་པོ་ཅིག་ཡང་རྒྱུན་ནས་ཡོང་ནུས་མི་འདུག་ཟེར་གི་འདུག་བ། མཆོད་མེ་འདུག་མཆོད་མེ་འདུག་ཞེས་བྱས་དཔེ་བུད་ཕྱིན་ནས་དཔེ་དེ་ཡར་ཙི་ཡར་དགོང་དག་ཏུ་ཡར་ཙི་ཕྱིན་ནས་ཡང་མཆོད་མེ་འདུག་མཐོང་མ་ཐག་ལམ་སང་བུད་ཕྱིན། པ་སྐུ་ཡལ་བའི་བཟོ་ཆགས་བྱས་མི་དེ་བཞུགས་ཡ་དེ་འདི་ཞིག་འདུག་ད་ཡི་དྭགས་ས་དེ་འོ་ཐུག་ཟེར་ད་ང་ཚོ་གཟབ་གཟབ་བྱེད་རོགས་བྱེད། ཏན་ཏན་ཏིག་ཏིག་བྱེད་ཤོག་མ་གཏོགས་ཅིག་གི་ད་ང་ཚོ་ཐག་ཉེ་པོ་ཞེ་པོ་ཅིག་རེད། ཕ་ཐག་རེད། ད་ཅིག་གང་ལྟར་དབུགས་བཏང་མ་བཏང་གི་སྐད་ཆ་ཞིག་རེད་མ་གཏོགས་ཅིག་དེ་འདྲས་ཀྱི་དཔེ་དུས་ཚོད་རིང་པོ་ད་ཅིག་དེ་འདྲས་ཀྱི་སྐད་ཆ་ཤོད་དགོས་མ་རེད། ད་ཅིག་གང་ལྟར་ཤི་སོང་ན་ད་ག་རེད། ཨ་ནི་ཐག་ཉེ་པོ་ཞེ་པོ་ཆགས་ཚར་རེད། ང་ཚོ་49ཟེར་འདུག་བ། 49ཟེར་དེ་རིང་ད་རེད། རིང་ཤོས་ལ་49སྡོད་ཀྱི་རེད་ཟེར། དེ་ཕན་ཆད་དུ་སྡོད་ཉེན་ཡོད་མ་རེད། ད་ཡག་སྡུག་གོ་ཡ་ནི་ལ་གཅིག་སྐྱེས་འགྲོ་གི་རེད། ཡང་མིན་ན་ཡི་དྭགས་སྐྱེས་འགྲོ་གི་རེད། ཡང་མིན་ན་དུད་འགྲོ་སྐྱེས་འགྲོ་གི་རེད། ཡང་མིན་ན་མི་ལུས་བླངས་འགྲོ་གི་རེད། གང་ལྟར་གཅིག་ལ་སྐྱེས་འགྲོ་གི་རེད། འོ་དེ་རེད་བ། གཅིག་ལ་ཆ་ཚང་སྐྱེས་འགྲོ་གི་རེད། ད་49དེ་རིང་ད་རེད། ད་ཁ་ཤས་ཕལ་ཆེར་མང་ཆེ་ཞིག་བདུན་ཕྲག་གཅིག་ཉི་མ་གཉིས་ཙམ་གསུམ་ཙམ་དེ་འདྲའི་ནང་སྐྱེས་འགྲོ་གི་རེད། གཞན་པ་གཅིག་ལ་ཕར་སྐྱེས་འགྲོ། ལས་དཔེ་ཚབས་ཆེན་ཞེ་པོ་ཅིག་དཔེ་སྡིག་པ་ཚབས་ཆེན་བསགས་འཇོག་འདྲ་ཡིན་ན་ཤི་ཚར་བ་དང་སྐྱེ་བ་གཞན་པ་ཅིག་ལེན་འགྲོ་གི་རེད། དམྱལ་བ་སོགས་དང་འདི་སྡུག་ཅག་ཅིག་ལ་སྐྱེས་འགྲོ་གི་རེད། དེ་ཐག་རིང་པོ་འགོར་མ་རེད། འོ་དེ་རེད་ད། ད་སྡོད་ཚོད་བར་དུ་ལ་གཟབ་གཟབ་བྱེད་ཡ་དེ་གལ་ཆེན་པོ་རེད་འདུག་ཨ་ནི་ཕྱུ་པ་གཅིག་གིས་འོ་ཉོབ་ཆ་དེ་རེད་ཟེར་གྱི་འདུག་ཕྱུ་པ་གཅིག་ལ་སེམས་ཆགས་དེ་ཕུལ་མ་ནུས་པ་དེ་ཨ་དེའི་ཆུ་གོ་ཡི་དྭགས་ལ་སྐྱེས་དུས་ཡག་སོང་རེད། ད་སྐྱབས་རྗེ་རིན་པོ་ཆེ་བླ་མ་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་ཞིག་དཔེ་རྡོ་ཆག་ཀུ་ཤུ་རློན་པ་རང་རེད་མ་གཏོགས་ང་ཚོ་སོ་འདྲ་ནི་བཟོ་ཐུབ་ཡག་ཁོ་རང་མེད་པ། ག་འདྲས་བཟོ་གི་རེད། ཁོ་ཁག་པོ་ཞེ་པོ་ཅིག་རེད་བ། ཁོ་རང་སྐྱབས་རྗེ་རིན་པོ་ཆེ་ཡང་བླ་མ་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་ཞིག་འདུག་ཁོ་རང་ཡང་དཔེ་མི་སྡོད་ཚོད་བར་དུ་ལ་ཁ་འདོན་དགེ་སྦྱོར་ཡག་པོ་དང་དད་པ་དག་སྣང་དང་གསུང་ཆོས་དང་འདྲ་ཞེ་དྲག་ཞུ་མྱོང་ཡོད་ཙང་དེ་འདྲས་ཀྱི་མི་གསོས་བཏབ་པའི་བཟོ་བྱས་བྱས་ཚུལ་ཡག་པོ་བྱུང་སོང་ང་། སྐྱབས་རྗེ་རིན་པོ་ཆེ་ཡིན་ནའི་མ་འགྲེལ་བཤད་རྒྱག་དུས་ད་ཁོ་ཆ་ཚང་འགྲེལ་བཤད་རྒྱག་ག་རེ་གསུངས། ཁོ་སྔོན་མ་ཕྱོགས་གཏོགས་གོ་མྱོང་ཡོད་རེད་པ། རྩ་བ་ཉིད་ནས་གོ་མྱོང་མེད་མཁན་བྱས་ནས་འགྲེལ་བཤད་རྒྱག་དགོས་བྱུང་ན་གསར་རྐྱང་ཆགས་སོང་ང་། ཀ་ཁ་རྒྱུན་ནས་མ་ཤེས་མཁན་གྱི་མི་གཅིག་ལ་ཡ་སུམ་རྟགས་བྲིས་པའི་བཟོ་ཆགས་རེད་པ། ད་ཐོམ་སྡོད་ཡག་སོ་ཞིག་མ་གཏོགས་ཕན་ཐོགས་ཡོད་མ་རེད། བྱས་ཙང་ང་ཚོ་གཟབ་གཟབ་བྱས་ན་མ་གཏོགས་ད་ཡི་དྭགས་ས་དུ་འོ་ཐུག་སུ་ད།